ཟླ་བ་འདིའི་ཕྱི་ཚེས་6་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་88ལ་ཕེབས་པའི་སྐུའི་འཁྲུངས་སྐར་བོད་མི་གནས་སྡོད་ས་གནས་ཁག་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་དད་ལྡན་པ་དང་༧གོང་ས་མཆོག་ལ་དགའ་མོས་བྱེད་མཁན་ཚོས་རྣམ་པ་འདྲ་མིན་གྱི་སྒོ་ནས་འཁྲུངས་སྐར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཚེས་6་ཉིན་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་མོན་རྟ་དབང་ཁུལ་དུ་ཆགས་པའི་ལོ་རྒྱུས་རང་བཞིན་ལྡན་པའི་ས་ཚིགས་རྒྱ་གར་དང་བོད་ཀྱི་ས་མཚམས་འཁེལ་བའི་ཀན་ཛ་མ་ནི་ཞེས་པའི་ས་གནས་སུ་འདི་ལོར་སྐུའི་འཁྲུངས་སྐར་སྲུང་བརྩི་ཐོག་མ་དེ་ཞུ་ཐུབ་པ་བྱུང་འདུག། ཨ་ནི་ཀན་ཛ་མ་ནི་ས་ཆ་དེ་ག་པར་འཁེལ་གྱི་ཡོད་རེད་ཟེར་ན། ད་ང་ཚོ་བོད་དང་ས་མཚམས་ཐག་ཉེ་ཤོས་ཅིག་འཁེལ་ཐུབ་ཀྱི་ཡོད་རེད། ད་ལྟའི་ཆ་ལ་ནི་རྒྱ་མི་གི་དམག་མི་གིས་མཐའ་བསྐོར་ནས་ཡོད་རེད་བ། ཡིན་ནའི་ལས་ད་ལྟ་ང་ཚོ་རྒྱ་གར་ངོས་ནས་རྒྱ་གར་གྱི་དམག་མི་དང་ITBP་ཕ་གི་ལ་ནི་ས་མཚམས་སྲུང་སྐྱོབ་བྱེད་ཀྱི་ཡོད་རེད། ཨ་ནི་ཕ་གི་ནི་མཚམས་རེ་ནི་ས་མཚམས་ཀྱི་ནི་ད་གའི་དེ་ལ་པྲོ་གྲམ་དང་དེ་ཚོ་ཤུགས་ཆེན་པོ་བྱེད་དུས་ནི་དེ་རྙོག་དྲ་བཤད་དང་དེ་འདྲའི་འདྲ་བོ་ཅིག་ཡོང་གི་ཡོད་རེད་མཚམས་རེ། ཡིན་ནའི་ང་ཚོ་དེ་ཚོ་གང་ཡང་མི་འཛེམ་པའི་ཐོག་ནས་ནི་གང་ཡང་མ་བསམ་པའི་ཐོག་ནས་ནི་ད་རེས་ཀན་ཛ་མ་ནི་ལ་ཡ་གོང་ས་མཆོག་གི་འཁྲུངས་སྐར་དེ་ཐེངས་མ་དང་པོ། First in history, in the history of first time. ཨ་ནི་གོང་ས་མཆོག་གི་འཁྲུངས་སྐར་དེ་སྲུང་བརྩི་ཞུས་པ་ཡིན། དེ་བཞིན་ཡང་ཁོང་གིས་འདི་ལོ་སྐུའི་འཁྲུངས་སྐར་ཀན་ཛ་མ་ནིར་སྲུང་བརྩི་ཞུ་དགོས་དོན་དང་ས་ཚིགས་དེ་ལོ་རྒྱུས་ཀྱི་ཐོག་ནས་གནད་འགག་ཆེན་པོ་དང་རྩ་ཆེན་པོ་ཆགས་དགོས་དོན་གཙོ་བོ་ནི་ཕྱི་ལོ་1959འི་ལོར་རྒྱ་དམར་གྱིས་བོད་བཙན་བཟུང་བྱས་རྗེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་སྐབས་རྒྱ་གར་ས་ཐོག་ཏུ་ཞབས་བཅགས་ཡུལ་ཐོག་མ་དང་སྐུ་ངལ་གསོ་ཡུལ་ཐོག་མ་དེ་ཆགས་ཀྱི་ཡོད་པ་མ་ཟད། ས་ཚིགས་འདིར་གོང་ས་མཆོག་གིས་བོད་ནས་བསྣམས་ཕེབས་པའི་ཕྱག་འཁར་དེ་བཞིན་ས་ཚིགས་འདིར་འཛུགས་གནང་མཛད་ནས་ད་ཆ་ལྗོན་ཤིང་དེ་ཧ་ཅང་མཐོ་པོ་འཕེལ་ཡོད་པའི་གནས་རྩ་ཆེན་ཞིག་ཀྱང་ཆགས་ཀྱི་ཡོད་པ་ཁོང་ནས་མུ་མཐུད་གསུངས་དོན། གོང་ས་མཆོག་མྱུར་དུ་ནི་བོད་ལ་ཡ་ཕེབས་ཐུབ་ཡ་དང་བོད་པའི་གི་ནི་ད་Tibet free ཡོང་ཡ་བཀའ་སློབ་དང་བོད་རང་བཙན་མྱུར་དུ་ཐོབ་ཡ་ཆེད་དུ་ནི་ང་ཚོ་གིས་དེ་འདྲའི་ཤུགས་རྒྱག་གི་ཡོད། ནི་གཙོ་བོ་དེ་ནི་གོང་ས་མཆོག་གི་ནི་ད་གནས་རྩ་ཆེན་པོ་ཞེ་པོ་ཅིག་ཆགས་སྡོད་དུས་ནི་ང་ཚོ་གིས་དེ་ལ་ཡ་ནི་ད་མོན་དང་ནི་གོང་ས་མཆོག་དང་ནི་ང་ཚོ་བོད་མི་རིགས་ཀྱི་བར་ལ་ཡ་ནི་དམ་ཚིག་དེ་མ་ཉམས་པ་ནི་ཡག་པོ་ཡོང་ཡ་དང་གཙོ་བོ་ནི་གོང་ས་མཆོག་གི་རྩ་བའི་བླ་མ་བརྩི་ཡོང་དུས་ད་དེ་ཚོ་དཔེ་གནད་འགག་ཆེན་པོ་ཆགས་དུས་ནི་ང་ཚོ་གི་དེ་པི་རི་སརབ་ད་ས་ཆ་དེའི་སྒང་ལ་ཡ་ནི་འཁྲུངས་སྐར་དང་མཉམ་དུ་ནི་ས་ཆ་དེའི་སྒང་ལ་ཡ་ད་ནི་མགྱོགས་པོ་ནི་སྤྱན་རས་གཟིགས་ཀྱི་ལྷ་ཁང་དང་ནི་དེའི་སའིཊ་ཌི་ཝེ་ལོབ་མེན་ཊི་བྱེད་དགོས་མང་པོ་ཞིག་ང་ཚོ་གིས་བྱེད་ཡ་གི་ནི་ཁས་ལེན་བྱས་པ་ཡིན། ཡང་མོན་པའི་ཡུལ་མི་ངག་དབང་ཆོས་གྲགས་ལགས་ཀྱིས། 1959ལོ་ལ་ཡིད་བཞིན་ནོར་བུ་མ་ར་ཕེབས་པ་བྱས། ཕེབས་ཨ་སམ་རའི་ཕལ་ས་དང་ཀན་ཛ་མ་ནི་ཡ་ཕེབས་སོ་ཡ་ཞུས་སོང་། ཕྱི་ལོ་1959འི་ལོར་གོང་ས་ཡིད་བཞིན་ནོར་བུ་མཆོག་ས་ཁུལ་འདིར་ཐོག་མར་ཆིབས་བསྒྱུར་མཛད་སྐབས་རྒྱ་གར་གཞུང་ནས་སྐུའི་སྲུང་བྱ་དང་ཕེབས་བསུའི་ཆེད་དུ་ཨ་སམ་རའི་ཕལ་ཞེས་པའི་དམག་དཔུང་རུ་ཁག་གི་དམག་མི་ཁག་ཅིག་བཏང་ཡོད་པ་དང་། ས་ཚིགས་འདིར་ཁོང་སྐུ་ངལ་གསོ་གནང་མཛད་ཡོད་པ་དང་། སྐབས་དེར་ཁོང་གིས་ཕྱག་འཁར་འདིར་བཙུགས་གནང་མཛད་ནས་ད་ཆ་ལྗོན་ཤིང་མཐོ་པོ་དེ་མཇལ་རྒྱུ་ཡོད་པ་འདི་རེད། མ་ཟད་ཁོང་ནས་ས་གནས་ཀྱི་ཡུལ་མི་ཚོ་ལ་མ་ཎིའི་ལུང་བསྩལ་གནང་མཛད་སོང་ཞེས་གསུང་གི་འདུག། ཡང་འདི་ལོའི་སྤྱི་ཟླ་དང་པོའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་སྐབས་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་ནས་གོང་ས་མཆོག་གི་མཇལ་ཁ་ཞུས་སྐབས་ཁོང་གིས་ཕྱི་ལོ་1959འི་ལོར་འཕགས་བོད་ས་མཚམས་ཀན་ཛ་མ་ནི་ཞེས་པའི་ས་ཚིགས་སུ་གོང་ས་མཆོག་གིས་ཕྱག་འཁར་འཛུགས་གནང་མཛད་པའི་ལྗོན་ཤིང་གི་ལོ་མ་ཡོད་པའི་དྲན་རྟེན་ཕྱག་འཁྱེར་ཞིག་གོང་ས་མཆོག་ལ་འབུལ་གནང་མཛད་ཡོད་འདུག། ཅེས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།